བཙན་བྱོལ་བོད་གཞུང་གི་སྲིད་སྐྱོང་སྤེན་པ་ཚེ་རིང་ཨ་རིའི་རྒྱལ་ས་ཝ་ཤིན་ཏོན་དུ་ཕེབས་ནས། ཨ་རིའི་གྲོས་ཚོགས་ཀྱི་འཐུས་མི་ཁག་ཅིག་ལ་མཇལ་འཕྲད་གནང་ནས། བོད་དོན་སྐོར་ལ་རོགས་སྐྱོར་དང་རྒྱབ་སྐྱོར་འཚོལ་བཞིན་པ་རེད། རེས་གཟའ་མིག་དམར་ཏེ་དེ་རིང་ཕྱི་ཚེས་17ཉིན་གྱི་སྔ་དྲོ། སྲིད་སྐྱོང་གིས་གྲོས་ཚོགས་གོང་མའི་དམངས་གཙོ་ཚོགས་པའི་འཐུས་མི་ཁུར་སི་ཁོན་སི་ལ་ཐུག་འཕྲད་གནང་སྟེ། བོད་དོན་སྐོར་ལ་རྒྱབ་སྐྱོར་གྱི་འབོད་སྐུལ་ཞུས་ཡོད་པ་རེད། ཐེངས་འདིའི་བོད་དོན་རྒྱབ་སྐྱོར་གྱི་འབོད་སྐུལ་འདིའི་སྐབས་སུ། སྲིད་སྐྱོང་སྤེན་པ་ཚེ་རིང་དང་། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་འགན་འཛིན་ཚོགས་ཆུང་གི་གཙོ་འཛིན་གློག་བརྙན་འཁྲབ་སྟོན་པ་གྲགས་ཅན་སྐུ་ཞབས་རི་ཆར་གྷེ་ཧར་དང་། འགན་འཛིན་བསྟན་ཆོས་རྒྱ་མཚོ། བོད་ཀྱི་སྐུ་ཚབ་དོན་གཅོད་རྣམ་རྒྱལ་མཆོག་གྲུབ་སོགས་མཉམ་དུ་ཕེབས་ཡོད་པ་རེད། ད་རིང་མང་ཆེ་བ་ཞིག་ང་ཚོ་གྲོས་ཚོགས་གོང་མའི་གི་འཐུས་མི་ཤ་སྟག་འདྲ་བོ་ཞིག་རེད། ད་ཇིམ་མེག་གྷོ་ཝན་མ་གཏོགས། ཨ་ནི་ཁོང་ཚོ་མཉམ་དུ་གཙོ་བོ་དེ་ད་ང་ཚོ་ཁྲིམས་འཆར་དེ་སྐོར་ལ་རེད། ཁྲིམས་འཆར་དེ་དང་མཉམ་དུ་ཨ་ནི་སི་པི་ཀར་པེ་ལོ་སི་ང་ཚོ་སྔས་མ་ནས་གདན་འདྲེན་ཅིག་ཞུས་ཡོད་རེད། གང་ཟེར་ན་ད་རྒྱལ་བ་རིན་པོ་ཆེ་དགུང་ལོ་ཡར་བགྲེས་ཡོད་དུས་ཙམ་པ་ཕར་ཚུར་ཆིབས་གནང་ཡ་ཁག་པོ་ཆགས་ཀྱི་ཡོད་རེད། ཨ་ནི་སི་པི་ཀར་པེ་ལོ་སི་དང་ཨ་ནི་གྲོས་ཚོགས་འཐུས་མི་ཁག་ཅིག་ཕར་གདན་འདྲེན་ཞུ་ཡ་གི་བཀའ་མོལ་ཅིག་ང་ཚོ་སྔས་མ་ནས་ཡོད་པ་རེད། འདིའི་མཇུག་སྐྱོང་བྱེད་ཡ་དེ་ད་སང་ཉིན་ང་ཚོ་ཚོགས་འདུ་ཚོགས་དགོས་པ། གྲོས་ཚོགས་འོག་མ་ནང་ལ་ཡ་སི་པི་ཀར་ཨེ་མེ་རི་ཊས་པེ་ལོ་སི་མཆོག་དང་ཨ་ནི་ཡང་གྲོས་ཚོགས་འཐུས་མི་ཁག་ཅིག་ང་ཚོ་སང་ཉིན་ཟུར་དུ་ད་དེ་ཚོ་མཇུག་སྐྱོང་བྱེད་ཡ་དང་། ཨ་ནི་རྒྱལ་བ་རིན་པོ་ཆེ་དགུང་ལོ་90ཕེབས་པའི་སྐབས་དེ་ལ་ཡ་ད་ང་ཚོ་ལོ་གང་ཚང་ཅིག་ཨ་ནི་རྒྱལ་སྤྱིའི་གི་འཚེ་བ་མེད་པ་དང་ཞི་བདེ་གི་ལོ་ཟེར་ཡ་ཅིག་རྒྱལ་བ་རིན་པོ་ཆེ་གིས་ད་བཀའ་སློབ་གནང་བསྡད་ཡ་དེ་གས་དེ་དེ་འདྲའི་སྲུང་བརྩི་བྱེད་ཡ་དང་དེ་འདྲའི་འབྲེལ་བའི་ཐོག་ནས་ད་དོན་དག་གཙོ་བོ་གསུམ་བཞི་ཞིག་སྒང་ལ་ཡ། ཡང་ཕྱི་དྲོ་གྲོས་ཚོགས་གོང་མའི་སྤྱི་མཐུན་ཚོགས་པའི་འཐུས་མི་མེཊ་རམ་ནི་ལ་ཐུག་འཕྲད་གནང་སྟེ། བོད་དོན་རྒྱབ་སྐྱོར་གྱི་འབོད་སྐུལ་ཞུས་ཡོད་པ་མ་ཟད། ཨ་རིའི་གྲོས་ཚོགས་གོང་མའི་ཕྱི་འབྲེལ་ཚོགས་ཆུང་གི་འཐུས་མི་ཁག་ཅིག་ལ་ཡང་མཇལ་འཕྲད་གནང་འདུག་ཐེངས་འདིར་སྤྱི་མཐུན་ཚོགས་པའི་གྲོས་ཚོགས་འཐུས་མི་མར་ཁོ་རུ་པིའོ་ཡིས་མཛད་འཕྲིན་བྲེལ་བ་ཆེ་སྟབས། བསྐྱར་དུ་ཐུག་འཕྲད་གནང་སྟེ་བོད་དོན་སྐོར་ལ་བཀའ་མོལ་གནང་རྒྱུར་གཏན་འཁེལ་བྱུང་འདུག་འཐུས་མི་གཅིག་གསར་པ་ཆགས་བསྡད་ཡོད་རེད། ད་རིང་ཡིན་པ་ན་ད་ལྟ་ཇོན་ཨོ་སོབ་ཡིན་པ་ན་སྔོན་མ་ད་ལྟ་རྡ་རམ་ས་ལ་ལ་ཕེབས་རེད། ཨ་ནི་ད་ལན་དེ་རྒྱ་ནག་གི་གྲོས་ཚོགས་གོང་མའི་གི་ད་ལྟ་དེ་ཁོ་རང་ཚོ་འདིའི་ནང་ཕེབས་མཁན་ནང་གི་ག་རེ་ཟ་འཐུས་མི་ཅིག་ཆགས་བསྡད་ཡོད་རེད། ཁོ་རང་ཡིན་པ་ན་ཡང་ང་ཚོ་གནད་འགག་ཅིག་ཆགས་བསྡད་ཡོད་དེ། ད་ལན་དེ་སྤྱི་འཐུས་གནང་ཡག་གི་གོ་སྐབས་དེ་འདྲ་བྱུང་བ་རེད། ཡང་དེ་མིན་ཨ་རིའི་གྲོས་ཚོགས་ཀྱི་ཚོགས་གཙོ་ཟུར་པ་ལྕམ་ནན་སི་ཕེ་ལོ་སི་དང་། བོད་དོན་རྒྱབ་སྐྱོར་བ་དམངས་གཙོ་ཚོགས་པའི་གྲོས་ཚོགས་འཐུས་མི་ཇིམ་མི་གྷ་ཝིན་སོགས་གྲོས་ཚོགས་འཐུས་མི་གཞན་ཁག་ཅིག་ལ་ཐུག་འཕྲད་གནང་སྟེ། བོད་ནང་གི་ཛ་དྲག་གི་གནས་སྟངས་སྙན་སེང་ཞུས་ནས། བོད་དོན་རྒྱབ་སྐྱོར་གྱི་འབོད་སྐུལ་ཞུ་བཞིན་པ་རེད། གནས་ཚུལ་འདི་ཕྱོགས་བསྒྲིགས་དང་སྙན་སྒྲོན་ཞུ་མཁན་ཚུལ་ཁྲིམས་རྒྱ་མཚོ་ཡིན།